རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་མགྲོན་པོ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། དེའི་བར་དེ་ལ་ཡུན་རིང་པོ་ཅིག་བརྙན་དེ་འདྲ་བཟོས་རག་མ་སོང་། རྣམ་པ་ཚོ་དགོངས་འགལ་མེད་པ་བྱེད། ཡིན་ན་ཡང་ད་དེ་ནས་མར་མུ་མཐུད་བྱས་ནས་རྣམ་པ་ཚོ་སླར་ཡང་ཨེ་ནི་ཕན་ཐོགས་ཡོང་ཡའི་ཆེད་དུ་ཨེ་ནི་དེ་ནས་མར་བརྙན་ཐུང་གང་མང་མང་ཅིག་བཟོ་ཡ་གི་འདུག་འཆར་གཞི་ཡོད། དེ་འདི་སྐབས་དུ་དེ་རིང་གི་བརྙན་ཐུང་དེ་གཙོ་བོ་ངའི་ད་ལྟ་ཨ་དྷར་ཀར་སྒང་ལ་ཆགས་བསྡད་ཡོད། ཨ་དྷར་ཀར་སྒང་ལ་ག་འདྲས་རེད་ཟེར་ན། མཚམས་མཚམས་ང་ཚོ་ཡར་མར་དང་ཕར་ཚུར་འགྲོ་བསྡད་དུས་སྐབས་དུ་སོ་སོ་གི་ཨ་དྷར་ཀར་འཁྱེར་གྱི་དྲན་པ་བྱས་པ་དེ་འདྲ་ཡོང་གི་འདུག་དེའི་སྐབས་དུ་ཨེ་ནི་སོ་སོ་གི་ཁ་པར་བརྒྱུད་ནས་ཨེ་ནི་ཨ་དྷར་ཀར་ཕར་ལེན་བྱེད་སྟངས་དེ་ག་འདྲས་ཡོད་མེད་དེའི་སྐོར་ལ་ཆགས་བསྡད་ཡོད། སྤྱིར་བཏང་ཨ་དྷར་ཀར་གྱི་ཕར་ལེན་བྱེད་སྟངས་དེ་སོ་སོ་གི་ཅིག་ཧ་གོ་བ་ཡིན་ན། སོ་སོ་གི་ཁ་པར་བརྒྱུད་ནས་མི་སུ་ཅིག་ལ་རེ་མི་དགོས་པར་སྐར་མ་གཅིག་གི་ནང་ནས་ལས་སླ་པོའི་ངང་ནས་ཕར་ལེན་བྱེད་ཡ་ཡོད་རེད། ཡིན་ན་ཡང་མཚམས་མཚམས་འདི་ང་ཚོ་གི་ཕར་ལེན་བྱེད་སྟངས་དེ་ཧ་མ་གོ་བ་བྱས་ཨེ་ནི་ཆུ་ཚོད་གཉིས་གསུམ་དེ་འདྲས་ཨེ་ནི་མནན་བསྡད་པ་ཡིན་ན་སོ་སོ་གི་ཨ་དྷར་ཀར་དེ་སོ་སོ་ལག་པར་རག་ཡ་མེད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་སྐབས་དུ་དེ་རིང་གི་ངའི་བརྙན་ཐུང་དུ་གཙོ་བོ་རྣམ་པ་ཚོ་གི་དེ་འདྲས་ཀྱི་དཀའ་ངལ་སེལ་ཐབས་ཀྱི་ཆེད་དུ་ཨེ་ནི་སོ་སོ་གི་ཨ་དྷར་ཀར་སོ་སོ་གི་ཁ་པར་སྟེང་ནས་ཨེ་ནི་སོ་སོ་རང་གིས་ཨེ་ནི་ཕར་ལེན་བྱེད་ཡ་ལ་ཨེ་ནི་དྲ་ཚིགས་གང་ལ་འགྲོ་དགོས་མེད་དང་ག་རེ་ག་རེ་མནན་དགོས་མེད་དང་གསང་བ་ཨང་གྲངས་ག་རེ་དགོས་ཀྱི་མེད། འོ་འདི་སྒང་ལ་ཆགས་བསྡད་ཡོད། དེ་ཙང་རྣམ་པ་ཚོ་དེ་འདྲས་ཀྱི་ཨེ་ནི་སོ་སོ་ཨ་དྷར་ཀར་དེ་སོ་སོ་གི་མི་གཞན་དག་ལ་རག་ལས་མི་དགོས་པར་སོ་སོ་གི་ལས་སླ་པོའི་ངོས་ནས་སོ་སོ་ཁ་པར་ནས་ཨེ་ནི་ཡང་ཕར་ལེན་བྱེད་འདོད་ཡོད་པ་ཡིན་ན། དེ་རིང་གི་ངའི་བརྙན་ཐུང་དེ་མ་རྫོགས་བར་དུ་རྣམ་པ་ཚོ་དེ་ནས་མར་མུ་མཐུད་ནས་གཟིགས་རོགས་གནང་། ཐོག་མ་དེ་ལ་ཨེ་ནི་སོ་སོ་གི་གློག་ཀླད་འམ་ཁ་པར་ག་རེ་ཡིན་རུང་དེའི་ནང་གི་ཨེ་ནི་གཞི་འཚོལ་མཉེན་ཆས་གུ་གུལ་ལམ་ཨེ་ནི་གཞན་དག་ག་རེ་ཡོད་པ་ཡིན་ན་སོ་སོ་གི་དེ་ཕྱེས་བཞག་ན་འགྲིག་གི་རེད། ཨེ་ནི་ངའི་ད་ལྟ་དེ་ནང་ལ་ཨེ་ནི་འདུག་གུ་གུལ་དེ་ཁ་ཕྱེ་གི་ཡིན། ཁ་ཕྱེ་ཚར་བ་དང་ཨེ་ནི་གཞི་འཚོལ་ས་དེ་ནང་ལ་ག་རེ་འབྲི་དགོས་རེད་ལབ་ན། ཨེ་ནི་My Aadhaar ལབ་ནས་བྲིས་བཞག་ན་འགྲིག་གི་རེད། My Aadhaar ལབ་བྲིས་བཞག་པ་དང་ཨེ་ནི་དྲ་ཚིགས་དེ་འདྲ་མང་པོ་ཅིག་སྒོ་ཕྱེ་གི་རེད། དེའི་ནང་ནས་དང་པོ་དེའམ་གཉིས་པ་བྱུང་ན་ཨེ་ནི་གཉིས་པ་དེ་སྒང་ལ་འདུག་མནན་བཞག་གི་ན། ཨེ་ནི་ཁོ་དེ་ཨ་དྷར་ཀར་ཁ་ཅིག་དྲ་ཚིགས་དེ་འདུག་ཁ་ཕྱེ་གི་རེད། དེ་ལ་ཁྱབ་བསྒྲགས་འདྲ་བོ་ཅིག་སླེབས་ཀྱི་རེད། དེ་སེལ་བཞག་ན་འགྲིག་གི་རེད། ཨེ་ནི་དེ་ནས་མར་བྱས། དེ་ནས་མར་འདུག་ཕྱེ་འོང་དེ་སྐབས་དུ་ཨེ་ནི་དེ་ན་དེ་ཕྱིར་བཏང་ན་དེ་འོ་དེ་ལ་དེ་ཅིག་འདུག Get Aadhaar ལབ་ཡ་ཅིག་འདུག་འོ་དེ་སྒང་ལ་ཅིག་མནན་དགོས་རེད། དེ་ནང་ལ་མནན་འོང་དེ་སྐབས་དུ་ཨེ་ནི་ཁྱོད་རང་དེ་ནང་ལ་གདམ་ག་འགྲིག་གི་རེད། ཨེ་ནི་Aadhaar PVC card ལབ་དེ་ཁ་སང་པེན་ཀར་འདྲ་བོ་ཅིག་ཡོད། དེ་བཟོས་སྟངས་དེ་སྒང་ལབ་ཚར་རེད། Download Aadhaar ཟེར་མཁན་དེ་སྒང་ལ་མནན་བཞག་ན་འགྲིག་གི་རེད། ཨེ་ནི་འདིར་མནན་ཚར་བ་དང་འོ་དེ་ལ་ཡང་བསྐྱར་གདམ་ག་སྤྲད་འོང་རེད། དེའི་ནང་ནས་ཨེ་ནི་གཉིས་པ་དེ་ལ་མ་འགྲོ་བ་བྱས་ནས་ད་ལྟ་དང་པོ་དེ་ནང་ལ་Download Aadhaar ལབ་ཡ་ཅིག་དེ་ནས་མནན་བཞག་ན་འགྲིག་གི་རེད། དེ་ལ་མནན་ཚར་བ་དང་ཨེ་ནི་དེ་འདྲས་ཅིག་ཁ་ཕྱེ་གི་རེད། འོ་དེ་ནང་ལ་སོ་སོ་གི་ཨ་དྷར་ཀར་ཁ་ཅིག་ནམ་བར་དེ་ཨེ་ནི་དེ་ནང་ན་མ་ནོར་བ་ཅིག་མནན་དགོས་ཀྱི་རེད། སོ་སོ་ཨ་དྷར་ཀར་ཁ་ཅིག་ནམ་བར་ག་རེ་ཡིན་པ་ཡིན་ན་འོ་དེ་ཇི་མ་ཇི་བཞིན་ཅིག་དེ་ནང་ནས་མནན་དགོས་ཀྱི་རེད། ཨ་ནི་དེ་མནན་ཚར་བ་དང་ཨ་ནི་མཚམས་མཚམས་ཨ་ནི་ང་ཚོ་གི་ནོར་སྐྱོན་དེ་འདྲས་མནན་པ་ཡིན་ན་སྒང་དེ་ལ་ཡི་གེ་དམར་པོ་འདྲ་བོ་ཅིག་ཐོན་བསྡད་ཀྱི་འདུག་ཡི་གེ་དམར་པོ་དེ་ཐོན་དུས་སྐབས་དུ་ཨ་ནི་ནོར་བཞག་ལབ་པའི་སྐད་ཆ་རེད། ངས་གང་ཚོད་ད་ལྟ་དེ་ནོར་སྐྱོན་མནན་ཡོད་ཧ་གོ་ཡའི་ཆེད་དུ་ཨ་ནི་སོ་སོ་གི་ཏག་ཏག་འགྲིག་པ་མནན་སོང་ན་ཁོ་དམར་པོ་དེ་ཆགས་ཀྱི་མ་རེད། ཨ་ནི་འདི་ག་རང་ནག་པོ་དེ་བསྡད་ཀྱི་རེད། ད་ལྟ་འོ་དེ་ལ་ཨ་ནི་ཡི་གེ་ཞུ་ས་ཅིག་འདུག་དེ་ཕར་ཕྱོགས་ཨ་ནི་ནག་པོ་སྒྲུབ་བྱེད་ཅིག་གི་ནང་ལ་ཨ་ནི་ཡི་གེ་དྲུག་བྱས་པ་ཅིག་འདུག་འོ་དེ་མནན་ཡ་རེད། དེ་མཚམས་མཚམས་མཁྲེགས་པོ་འདྲ་བོ་ཆགས་སོང་ན་ཕར་ཕྱོགས་དེ་ལ་སྐོར་ར་རྒྱབ་ས་ཅིག་འདུག་དེ་ལ་མནན་བྱས་ནས་ཁྱོད་རང་གཞན་པ་གཞན་པ་འདུག་ལེན་ཡ་ཡོད་རེད། ད་ལྟ་འདི་འདྲ་བོ་ནི་དེ་ལས་སླ་བ་འདུག་དེ་ཚ་ནི་ལས་སླ་པོ་ཅིག་སོ་སོ་གི་བདམས་བྱས་ནི་འདི་ནང་ཚུད་བཞག་ནས་ཚུར་ཤོག་འདི་ནང་ལ་འདུག་བཤུ་ཡ་རེད། ད་ལྟ་འདི་ནི་ལས་སླ་པོ་འདྲ་བོ་ཅིག་རེད་དོ། P ཆུང་ང་A ཆེ་ཆེ་T ཆུང་ང་T ཆུང་ང་ལྔ་པ་རེད་དོ། འོ་དེ་ནི་སོ་སོ་གི་ནམ་བར་ད་མཁྲེགས་པོ་དེ་ག་འདྲས་ཆགས་རེད་ལབ་ན་ཕར་ཕྱོགས་ལ་ཨེ་ནི་མཚམས་མཚམས་ཨེ་ནི་ABCD ཆེ་ཆུང་ག་རེ་ཡིན་མིན་ཧ་མ་གོ་བ་དེ་འདྲས་ཀྱི་ཨེ་ནི་དེ་མཁྲེགས་པོ་འདྲ་བོ་ཆགས་ཀྱི་རེད། ཨེ་ནི་འདི་མཁྲེགས་པོ་ཆགས་སོང་ཕར་ཕྱོགས་སྐོར་ར་རྒྱབ་ས་དེ་ལ་མནན་འདི་ག་རང་དེ་བྱས་རེད། དེ་ཚར་བ་དང་འོག་ལ་Send OTP ལབ་ཡ་ཅིག་འདུག་འོ་འདི་སྒང་ལ་མནན་དགོས་རེད། དེ་ནས་ཚར་བ་དང་སོ་སོ་གི་ཨེ་ནི་ཁ་པར་ནང་ལོགས་ལ་ཨེ་ནི་གསང་ཡིག་ལྔ་བྱས་པ་ཅིག་ཨེ་ནི་སོ་སོ་གི་ཁ་པར་ཨང་གྲངས་འདི་སྒང་ལ་ཨེ་ནི་ཡི་གེ་འབྱོར་འོང་དགོས་རེད། ཡི་གེ་ཨེ་ནི་དེ་སླེབས་རྒྱུ་གི་གསང་བ་ཨང་གྲངས་ལྔ་བྱས་པ་དེ་ཨེ་ནི་འདི་ནང་ལ་བཤུ་དགོས་རེད། མཚམས་མཚམས་ཨེ་ནི་འདི་སླེབས་ཡ་ལ་ཏོག་ཙམ་འགོར་གྱི་རེད། རྣམ་པ་ཚོ་ཨེ་ནི་བྲེལ་བ་བྱེད་རྒྱུ་མ་རེད། མཚམས་མཚམས་ཏོག་ཙམ་འགོར་གྱི་རེད། ཨེ་ནི་གལ་སྲིད་ཡི་གེ་འདི་ཁྱོད་རང་ལ་སླེབས་ལ་མ་སླེབས་ལ་བྱས་པ་ཡིན་ན་ཡང་གལ་ཡོད་མ་རེད། ཨེ་ནི་འདི་ག་རང་གི་ཨེ་ནི་ཡང་བསྐྱར་ཨེ་ནི་འདི་བཏང་ཡ་གི་ཨེ་ནི་ཆོག་མཆན་ཞུ་ཡ་ཡོད་རེད། དེ་འདི་སྐབས་དུ་རྣམ་པ་ཚོ་ཡི་གེ་འདི་ཨེ་ནི་སླེབས་ལ་མ་སླེབས་ལ་དེ་འདྲས་བྱས་སོང་ན་ཏོག་ཙམ་ཅིག་སྒུག་བྱེད་རོགས། དང་པོ་ཨེ་ནི་ད་ལྟ་ཡང་སླེབས་ཀྱི་མི་འདུག་ན་ཨེ་ནི་ཕར་ཕྱོགས་ཟུར་དེ་ལ་ད་ལྟ་འདི་འདུག་ག་རེ་ཟ། Resend OTP ལབ་ཡ་ཅིག་འདུག་འོ་འདི་སྒང་ལ་ཅིག་མནན་བཞག་ཡིན་ན་ཨེ་ནི་ད་གིན་སླེབས་མེད་པ་ཡིན་ན་ཨེ་ནི་ད་ལྟ་སླེབས་ཀྱི་ཨེ་ནི་ཐབས་ལམ་འདྲ་བོ་ཅིག་རེད། འདི་སྒང་ལ་མནན་སོང་ན་ཨེ་ནི་སོ་སོ་གི་ཁ་པར་ཨང་གྲངས་སྔོན་མ་ཨ་དྷར་ཀར་བཟོས་ཏེ་སྤྲད་བཞག་རྒྱུ་འདི་སྒང་ལ་ཨེ་ནི་ཏན་ཏན་གྱི་ཨེ་ནི་གསང་ཡིག་ནམ་བར་བཞི་བྱས་པ་ཅིག་སླེབས་ཡོང་གི་རེད། ཨེ་ནི་བཞི་དེ་ཨེ་ནི་འདི་སྒང་ལ་འདུག་མནན་བཞག་ཡ་རེད། དེ་མནན་ཚར་དང་འོ་དེ་ལ་ཨེ་ནི་Verify ལབ་ཡ་ཅིག་འདུག་འདི་སྒང་ལ་མནན་བཞག་ན་ཨེ་ནི་སོ་སོ་ག་ཅིག་ཨ་དྷར་ཀར་དེ་རང་བཞིན་གྱི་ཨེ་ནི་ཕབ་ལེན་འམ་ཌའུན་ལོཌ་ཆགས་འགྲོ་གི་རེད། ཨེ་ནི་འདི་ཌའུན་ལོཌ་ཆགས་ཚར་བ་དང་Open ལབ་ཡ་འདི་སྒང་ལ་མནན་ན་ཨེ་ནི་སོ་སོ་ག་ཅིག་ཨ་དྷར་ཀར་གྱི་འདི་ཁ་ཕྱེ་ཡོང་གི་རེད། ཨ་ནི་འདི་ཁ་ཕྱེ་བ་དང་རྣམ་པ་ཚོ་འདི་ལས་ཉན་དགོས་པ་ཅིག་ལ་ཨ་ནི་འདི་ལས་ཨ་ནི་གསང་བ་འདྲ་ཅིག་ཁྱེར་ཤོག་ལབ་ཀྱི་རེད། གསང་བ་འདྲ་ད་མཁྲེགས་པོ་ཅིག་གང་ཅིག་མ་རེད། སོ་སོ་ག་ཅིག་མིང་ག་ཅིག་ཨ་ནི་དང་པོ་དེ་ལས་མིང་ག་ཅིག་ཨ་ནི་ཨོ་ད་དག་ཆ་འགྲོ་དཔེར་ན་ང་འགྲོ་གྲགས་པ་ཡིན་སོང་ན་ཨ་ནི་དང་པོ་དེ་ལས་DAKP་ནམ་བར་ཨང་བཞི་ཅིག་བླུགས་རེད། DAKP་ལབ་ནས་བཞི་བླུགས། ཨ་ནི་འདི་རྗེས་ལ་སོ་སོ་གི་སྐྱེས་ཚེས་ག་རེ་ཡིན་ན་འོ་འདི་བླུགས་རེད། དཔེར་ན་སྐྱེས་ཚེས་འགྲོ་བ་དེ་1993་འགྲོ་ཅིག་ཡིན་སོང་ན་1993་འདི་བླུགས་རེད། ཨ་ནི་འདི་མ་ཡིན་པ་94་ཡིན་94་འོ་འདི་བླུགས་ཡ་རེད། གསང་བ་ཨང་གྲངས་འདི་ད་ལྟ་ངེས་འོ་ཡ་ཅིག་ཨ་ནི་འདི་ལས་ཙང་ཨ་ནི་སོ་སོ་ག་ཅིག་འདི་ཁ་ཕྱེ་ཡོང་གི་རེད། དེ་ཨ་ནི་ཌའུན་ལོཌ་བྱས་ན་རེད། ཨ་ནི་པི་རིན་ཊར་ནས་བཏོན་ན་ཡིན་གཞན་ལ་ཕར་བཏང་ན་ཡིན་ཚང་མ་ཨ་ནི་གང་འདི་ལ་ཡོད་རེད། ད་ཨ་དྷར་ཀར་དེ་འདུག་སེ་ཕར་ལེན་བྱས་ཚར་བ་རེད། དེ་རེད་རྣམ་པ་ཚོ། ལགས་སེ་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། དེ་རིང་གི་བརྙན་འདི་རང་ལ་དཀའ་ངལ་ཆེན་པོ་ཅིག་སེལ་ཡོད་པའི་རེ་བ་ཡོད། དེ་འདྲའི་གི་བརྙན་རིགས་ལྟ་ཡའི་ཆེད་དུ་རང་གིས་ངའི་ཅེ་ནལ་ལ་དང་པོ་ཐོག་དང་པོ་ཡིན་ན་ངའི་ཅེ་ནལ་ལ་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། འདིས་ང་ལ་རྒྱབ་སྐྱོར་ཆེན་པོ་ཅིག་མཚོན་གྱི་ཡོད་རེད། གལ་སྲིད་རང་སྔོན་མ་ནས་སབ་སི་ཀ་རེབ་ཡོད་པ་ཡིན་ན་འདི་བརྙན་འདི་ནི་མི་གཞན་དག་ལ་ཕན་ཐོགས་ཡོང་བའི་ཆེད་དུ་མི་གཞན་དག་ལ་ནི་འོ་ཤེར་མང་ཙམ་གནང་རོགས་གནང་། ཨ་ནི་བརྙན་འདི་དང་འབྲེལ་བའི་རང་ལ་དོགས་པ་རེད་དྲི་བ་རེད་བསམ་ཚུལ་ག་རེ་ཡོད་པ་ཡིན་ན་འོག་གི་མཆན་ཁང་ནང་ལ་མཆན་ངེས་པར་དུ་རྒྱག་རོགས་གནང་། ངས་འདི་དང་འབྲེལ་བའི་ནི་ལན་གང་ཐུབ་ཐུབ་ཀྱིས་རྒྱག་ཡ་གི་འབད་བརྩོན་བྱེད་ཆོག་ལགས་སེ་དེ་བརྙན་འདི་ཙམ་ཞིག་མཚམས་བཞག་གི་ཡིན། མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་དེ་བར་དུ་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་བྱས་ཐུགས་ལྷོད་ལྷོད་ཅིག་བཞུགས་རོགས་གནང་། ལགས་སོ། བཱའི་བཱའི།